པའི་གི་པར་ཁང་ན་བཞུགས་བསྡད་པ་དེ་རང་ཟེར་ནས་དེ་ནས་དེ་ནས་འབུལ་ཐུབ་ཡིན་མ་གཏོགས་གཞན་ཡང་འཇིགས་མེད་སྒམ་པོ་ཆ་ཚང་ད་རེས་ལས་རྒྱུ་ཆ་ཞིག་འདྲ་པོ་དེ་འདྲ་ཅི་ཡོད་མ་རེད། འོ་དེ་ཡིན་དུས་དེ་ནས་ལུང་འདྲ་པོ་ཅིག་ཡིན་ན་ད་ས་པའི་ཁོར་ཡུག་གི་དབང་མ་སོང་དེ་གི་པར་ཁང་ན་བཞུགས་བསྡད་པ་དེ་རྐྱང་པ་ཞིག་ནས་དེ་ནས་ལུང་གི་ཆ་ན་མེད་པ་རེད། ད་ཐོབ་ཡོད་དེ་ཁུར་རེད་བ། འོ་དེ་ཡིན་དུས། ད་དེ་ནས་འཇིགས་མེད་གླིང་གི་བཀའ་འབུམ་དབང་དེ་རང་མང་པོ་ཡོད་རེད་བ། འཇིགས་མེད་བཀའ་འབུམ་ནང་དབང་བླ་མ་རྣམས་ཀྱིས་གསུངས་བཞག་པ། དབང་འདྲ་མི་འདྲ་མང་པོ་འདུག་དེ་ཡིན་དུས་དེ་རྣམས་ད་རེས་རེད་ཡོད་མ་རེད། དེ་ནས་དེ་ད་ལྟ་ད་རེས་དབང་འདྲ་པོ་དེ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གིས་མཛད་བཞག་རྒྱུ་སྒྲིག་ཆོག་འདྲ་པོ་ཅིག་འདུག་དེ་ནང་སྙིང་ཐིག་རྩ་བའི་རང་གི་དེ་ནས་ག་རེ་ཞུ་དགོས་རེད། ད་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་བཅས་པ་གི་དེ་ནས་ཆ་ཚང་པ་ཅིག་དེ་ནང་ལ་དེ་ནས་གང་ཡོད་གསུངས་ཡོད། ཁོང་རང་དེ་ཁོང་རང་སྒྲིག་ཆོག་དེ་མ་དབང་བསྐུར་སོང་བ་ཡིན་ན་དེ་ཁྱེད་རྣམ་པ་མ་ཐོབ་པ་གནང་དེ་ཐོབ་པ་བྱས་པ་ཅིག་ཡིན་ན་དེ་གི་འགྲིག་གི་ཡོད་གསུངས། རྩ་གསུམ་གྱི་དབང་གཉིས་དེ་འདྲ་བ་གསུངས་བཞག་འདུག་ནས། ཁྱེད་རྣམ་པ་ཡང་ད་རུང་ཡང་དེ་ནས་དབང་དེ་ཆ་ཚང་པ་ལུང་ཡིན་ན་འདྲ་དབང་ཡིན་ན་འདྲ་ད་རུང་བླ་མ་གཞན་པ་རྣམས་གོང་མ་རྣམས་ཀྱི་མདུན་དུ་ད་རུང་ཞུས་ན་ཡང་ད་རུང་སེམས་ཀྱི་ད་མོས་པ་ཟེར་གི་རེད་བ། སེམས་དབང་ཞུ་དོན་ད་གཙོ་བོ་དད་པ་མོས་གུས་རེད་བ། ང་རང་ཚོ་སུ་ཡིན་ན་ཡང་འདྲ་དད་པ་མོས་གུས་མི་མ་ཉམ་ཆུང་བྱས་ནས་དབང་ཞུ་དུས་མ་ཉམ་ཆུང་བྱས་ཏེ་ཞི་ཞིང་དུལ་བ་བྱས་ནས་དབང་ཞུ། ད་བླ་མ་དེ་འཇིགས་ན་འདྲ་མ་འཇིགས་ན་འདྲ། གང་ཟག་གི་ཚོད་གང་ཟག་གིས་འཛིན་ཟེར་ཐུབ་མ་རེད་པ། བཟུང་ཐུབ་མ་རེད། དེ་ཡིན་དུས་བླ་མས་ཀྱི་སློབ་མའི་གི་ཚོད་ལྟ་ཤེས་མ་ད་སློབ་མས་བླ་མའི་གི་ཚོད་དེ་ད་རེས་ཁ་ཚང་དེ་དཀའ་མོ་རེད་འདུག་བ། སྤྱིར་བཏང་གཞུང་གོང་མ་རྣམས་ཀྱིས་དེ་ནས་བླ་མས་སློབ་མ་བརྟག་སློབ་མས་བླ་མ་བརྟག་ནས་དེ་ནས་ཆོས་དེ་ཞུ་བ། དེ་དབང་ཡིན་ན་ཞུ་བ་དེ་འདྲའི་བྱས་ནས་དེ་སྒོམ་ཉམས་ལེན་བཟོ་ནས་དེ་འདྲའི་བྱས་འགྲོ་དགོས་རེད་ཟེར་ནས་བླ་མ་གོང་མ་རྣམས་ཀྱིས་ནི་དེ་ནས་གསུངས་གནང་ན་དེ་འདྲའི་འདུག་བ། མ་གཏོགས་ཡར་ཞུས་པ་ཙམ་གྱིས་བླ་མས་མར་བསྐུར་ཆོག་ཆོག་འདྲ་པོ་ཅིག་ང་ལ་དབང་ཅིག་ཅིག་དགོས་ཟེར་ཨོ་བླ་མས་ཝའི་ཡ་ཟེར་བསྐུར་ཆོག་ཆོག་འདྲ་པོ་ཅིག་ང་ལ་ཕྱག་དབང་ཅིག་བྱེད་རོགས་ཅིག་ཟེར་ཏེ་བླ་མས་བཞག་ཆོག་ཆོག་འདྲ་པོ། དེ་ནས་དེ་འདྲ་ཙམ་ནི་རེད་མི་འདུག་བ། དེ་ཡིན་དུས་ད་གཙོ་བོ་གཟུགས་པོ་གི་སྤྱོད་པ་རྣམ་འགྱུར་དེ་འདྲ་གཅིག་པུ་ལ་རག་ལས་ཀྱི་མི་འདུག་བ། གནའ་སྔ་མོ་འདྲ་ཞིག་ཡིན་ན་སོགས་གྲུབ་པ་རྣལ་འབྱོར་པ་མཁས་པ་དང་གྲུབ་པ་བཙུན་པ་རྣལ་འབྱོར་པ་ཚང་མ་དེ་ག་རེ་ཟེར་དགོས་རེད། གཙོ་བོ་ཕར་ཚུར་ཆོས་འདྲ་པོ་ཅིག་གིས། ཕར་བྲག་ཕུག་འདྲ་ཅིག་ན་འགྲོ་ཞིག་སྒོམ་ཉམས་ལེན་བཟོ་ཞིག་གྲུབ་པ་ཐོབ་འདྲ་པོ་ཅིག་རེད་མི་འདུག་བ། དངོས་གནས་དྲང་གནས་ཀྱི་བླ་མ་ཚུལ་བཞིན་དུ་བསྟེན་ནས་བླ་མ་མཚན་ཉིད་དང་ལྡན་པ་བསྟེན་ནས་བླ་མ་དེའི་སྐུ་མདུན་ནས་དེ་ནས་ཆོས་སྒྲུབ་ཉམས་ལེན་བཟོ་ཞིག་དཀའ་བ་སྤྱད་ནས་དེ་འདྲའི་འདྲ་པོ་དེ་ནས་རེད་འདུག་མ་གཏོགས་དེ་ནས་ད་རེས་ཁ་སང་འདྲ་པོ་ཚུལ་ཆེན་འདྲ་པོ་དེ་ནས་ཟེར་དགོས་རེད་བ། དེ་ང་གི་ཁྱེད་རྣམ་པར་ཞུ་ན་འགྲིག་གི་མ་རེད། དེ་ཡིན་ངས་ད་ལྟ་གོང་ལ་ཞུས་པ་ནི་གང་ཟག་གི་ཚོད་གང་ཟག་གིས་འཛིན་མི་ཐུབ་གསུང་གི་ཡོད་རེད། ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ང་རང་ཚོ་ལ་དེ་ནས་ཕ་མ་གི་སློབ་གསོ་སྤྲད་པ་ནང་བཞིན་དེ་ནས་ང་གི་ཡིན་ན་ཡང་ད་གང་དྲག་དྲག་བྱས་ནས་ཁྱེད་རྣམ་པ་ལ་ད་ངོ་ཤེས་ཀྱི་མེད། ཁྱེད་རྣམ་པ་ང་སུ་ཡིན་གང་ཡིན་ངས་ཅིག་ངོ་མི་ཤེས། དེ་ཡིན་དུས་ངས་དེ་ནས་ཞུ་བ་འདྲ་པོ་ཅིག་དེ་ནས་ད་ག་རེ་ཟེར་ད་སྙིགས་མ་ལྔ་བདོ་བའི་དུས་ཚོད་རེད་བ། ཁྱེད་རྣམ་པ་དེ་སྙིགས་མ་ལྔ་བདོ་ཟེར་དེ་བདོ་ཟེར་དེ་སྙིགས་མ་ལྔ། དེ་ནས་ཁྱེད་རྣམ་པ་མི་ཤེས་པ་ཅིག་ཡོད་མ་རེད། དེ་ཡིན་དུས་དེ་ནས་ཡོང་དགོས་པ། དུས་ཚོད་འདི་འདྲ་པོ་ཅིག་གི་སྐབས་སུ་དཔེ་ཆ་གཅིག་པུ་ཅིག་མི་ང་ཚོ་ཕར་ཁ་ཕར་བལྟ་ནས་གཅིག་པུ་མ་ཡིན་པ། དུས་ཚོད་འདི་འདྲ་པོ་ཅིག་ལ་རང་རང་སོ་སོ་གི་རྒྱུད་ལ་བལྟ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད་འདུག་བ། ད་ད་རེས་ཁ་སང་ཕ་མ་གིས་སློབ་གསོ་བརྒྱབ་ན་ཉན་གི་མ་རེད། སུ་གཅིག་གིས་ཉན་ད་ཉན་རྒྱུ་དེ་དཀའ་མོ་རེད། དེ་ལྷ་བླ་མ་གིས་ཡང་གསོལ་བ་སྨོན་ལམ་དང་སྒོམ་ལག་བཟོ་སློབ་གསོ་སྤྲད་ན་ཡང་ད་རེས་ཁ་སང་ད་དཀའ་ལས་ཁག་པོ་རེད་འདུག་བ། རྣ་ཅོག་ན་འགྲོ་གི་ཡོད་མ་རེད་དེ། ད་སེམས་ནང་ལ་ག་ན་འགྲོ་གི་རེད། འགྲོ་གི་ག་ན་མ་རེད་བ། རེད་བ། དེ་ནི་དུས་ཚོད་དཔེ་སྙིགས་མ་དུས་ཚོད་སྡུག་མ་རེད་ཅེས་རེད་བ། དེ་ཡིན་དུས་དེ་ནས་བླ་མ་གོང་མ་གོང་མ་བླ་མ་མཚན་ཉིད་དང་ལྡན་པ། འོ་ང་རང་ཚོ་ལོ་ཆེ་བ་རྣམས་ཀྱི་ཚང་མ་གི་མཇལ་ཡོད་རེད། གསུང་ཐོས་ཡོད་རེད། གསུང་ཐོས་པ་མ་ཚད་རང་གི་བླ་མ་དེ་ལ་བརྟེན་ནས་ཆོས་སྒྲུབ་བྱེད། གང་ལ་གང་འཚམ་ཞིག་ད་ལྟ་སེམས་འདུལ་བྱེད་འདུག་ཡོད་རེད་པ། ཁོ་ད་ལོ་ཆེ་ཨ་མ། དེ་མ་ཡིན་པ་ང་རང་ཚོ་མགོ་སྐྲ་བྲེག་དུས་ལ་ཆོས་དཔོན་རྣམ་གསུམ་བྱོན་དེ་ནས་ལོ་ཆུང་བ་ང་རང་ཚོ་ད་ང་འདྲ་པོ་ཅིག་མ་རེད། ང་ལོ་ཆུང་པོ་རེད། འོ་ལོ་ཆུང་ཆུང་བཤད་གྲྭ་བ་དཔེ་ཆ་བ། དེ་ནང་བཞིན་དེ་ནས་དགོན་པ་ནང་ལ་གྲྭ་པ་གསར་ཞུགས་དང་། ཚང་མ་གིས་དེ་ནས་ཕ་མའི་སློབ་གསོ་ད་ཉན་དགོས་ན་དཀའ་མོ་རེད། ད་ཕ་མ་ལ་ང་རང་དཔེ་ཆ་ལྟ་ང་བླ་མ་ཡིན་ང་མཐོ་བསམ་པ་རེད་ཅེས་འདུག་བ། ཁྱིམ་ནང་འགྲོ་དུས་ཕ་མ་ང་ལ་ལྟོ་ཁྲིད་ང་ལ་ཞང་ཞུང་བཟོ་ང་མི་ཆེན་པོ་ཅིག་ཡིན་བསམ་པ་འདྲ་པོ་ཅིག་ང་རང་ཚོ་ལོ་ཆུང་བ་རྣམས་ལ་སེམས་ནང་ལ་བློ་ཁོག་འདྲ་ཅིག་འདུག་བ། ད་རེས་ཁ་སང་འོ་དེ་འདྲའི་ཡོང་དང་ཡོང་གི་རེད་པ། མི་ལ་ཡོང་གི་ཡོད། འདྲ་མི་འདྲ་རྣམ་རྟོག་འདྲ་མི་འདྲ་ལས་བྱ་བ་འདྲ་མི་འདྲ་བཟོ་དགོས་ཐུག་གི་རེད། ཡིན་ན་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དུས་ཚོད་འདི་འདྲ་པོ་ཅིག་ལ་རང་རང་སོ་སོ་གི་བསམ་བློ་གཏོང་སེམས་ནང་ལ་རང་རང་སོ་སོ་གི་སེམས་དེ་ཁ་ཚུར་ནང་ལ་བསྐོར་བྱས་ནས་རང་གི་རྒྱུད་ལ་བལྟ། རེད་བ། ངས་ཅི་བྱེད་ཀྱི་འདུག་ངས་གང་བྱེད་ཀྱི་འདུག་ངས་གཟུགས་པོ་དེ་གིས་ཅི་བཟོ་གི་འདུག་ངས་དེ་གཏམ་སྐད་ཆ་ཁ་ནས་ཅི་ཟེར་གྱི་འདུག་ངས་ཅི་དྲན་གྱི་འདུག་དེ་ལ་བསམ་བློ་གཏོང་དགོས་ཏེ་ངས་རྒྱུད་བལྟ་ཟེར། ད་སེམས་ལ་ཚུར་ལྟ། རྒྱུད་རང་རང་སོ་སོའི་རྒྱུད་ཟེར་མི་ཅིག་ཡོད་ར། གཤིས་ཀ་ཅིག་ཡོད་ར། རྒྱུད་ཅིག་མི་ལ། རེད་བ། ད་དུད་འགྲོ་སེམས་ཅན་ཡིན་ན་ཁ་ཕར་ལྟ་ཆུང་ཆུང་རེད་མ་གཏོགས་རང་གི་བསམ་བློ་གཏོང་ཤེས་ཀྱི་དེ་དཀའ་ལས་ཁག་མོ་རེད་བ། ཡིན་ན་དུད་འགྲོ་ཟེར་གྱི་དེ་ཡང་ཉིན་རེ་བཟོ་གྱི་ཡོད་མ་རེད། དུད་འགྲོ་འགའ་རེ་ནི་དངོས་གནས་མི་འདྲ་པོ་ཅིག་ཡོད་རེད། དངོས་གནས་མི་འདྲ་པོ་ཅིག་ཡོད་རེད། ཚུར་མི་ལ་ཕན་བཏགས་དེ་འདྲ་ཅིག་ཡོད་རེད་ཡ། ང་རང་ཚོ་གི་དུད་འགྲོ་ལ་ཕར་ཕན་མ་བཏགས་ན་དུད་འགྲོ་གིས་ང་རང་ཚོ་མི་ལ་ཕན་ཚུར་བཏགས་དེ་འདྲ། ད་རེས་ཁ་ཚ་དུད་འགྲོ་མང་པོ་ཡོད་རེད་ཡ། དུད་འགྲོ་ནང་སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་ཟེར་གྱི་ཡོད་རེད། དེ་ནི་དུད་འགྲོ་དེ་མེད་ན་ད་མི་ལ་དེ་ཡོད་དགོས་རེད། དེ་ཡིན་དུས་དེ་ནི་མ་འཆུག་ཟེར་ཅང་མེད། ལོ་ཆུང་བ་ནང་། དེ་ཡིན་དུས་ད་ཆོས་ཀྱི་ཆེ་བ་གི་ཆེད་དུ་ང་ན་ཁྲི་དང་པོ་འདྲ་ཅིག་གི་འདུག་ཞེས། དེ་ནས་ཁྱེད་རྣམ་པ་མ་ཁ་མ་ཁ་བྱས་ནས་འདུག་འདུག་ཅིག་དེ་ང་མི་ཆེ་ནས་མི་འཇིགས་མི་ཁས་དྲངས་ནས་སྐྲག་མ་ཅིག་ཡིན་ཟེར་བྱས་ནས་ང་ནི་ཡང་འདུག་གི་ཡོད་མ་རེད་བ། ང་ཆེན་པོ་གཅིག་ཁོང་མེད། ང་འཇིགས་པ་གཅིག་ཁོང་མེད། ང་མཁས་པ་སྣེ་གཅིག་མེད། རེད་བ། ང་ལ་རྒྱུ་དཔལ་འབྱོར་སྣེ་གཅིག་མེད། རྒྱལ་ཁབ་ཀྱི་ཐོབ་གོ་ས་སྣེ་གཅིག་མེད། འོ་དེ་ཡིན་དུས་ང་རང་གི་རྩ་བའི་བླ་མ་ཅིག་ཡོད་རེད་བ། རང་རང་སོ་སོ་ལ་རྩ་བའི་བླ་མ་སེམས་ནང་གི་བླ་མ་རེ་རེ་ཡོད་རེད་བ། སེམས་ནང་ལ་ཕ་མ་མེད་ན་ཡང་སེམས་ནང་ལ་བླ་མ་རེ་རེ་ཡོད་དགོས་ཀྱི་རེད། ད་ཕ་མ་སེམས་ནང་ལ་ཕ་མ་ཡང་མེད། སེམས་ནང་ལ་རང་གི་བླ་མ་ཡང་མེད། ད་སེམས་ནང་ལ་ག་རེ་ཡོད་རེད། དེ་ནི་དེ་ཧ་ཅིག་ཡོད་དགོས་ཀྱི་རེད། རེད་བ། ཁ་པར་ཅིག་ད་ཁ་པར་དེ་ད་ཕ་མ་ཟེར་ན་ཁ་པར་རེད། བླ་མ་ཟེར་ན་ཁ་པར་རེད། ཆོས་ཟེར་ན་ཁ་པར་ན་འདུག་རེད་བ། བཀའ་བསྟན་འགྱུར་ཅི་ཡིན་ན་ཚང་མ་ཚང་མ་ཁ་པར་ན་འདུག་ད་དེ་བླ་མ་ཡིན་ས་རེད་བ། ད་རེས་ཁ་སང་མ་ཉལ་ན་མགོ་སྔས་ཚར་རེད། ཡར་ལངས་ན་མགོ་སྔས་ཚར་རེད་བ། འོ་དེ་ཡིན་དུས། ད་ཁྱོད་རང་ཚོ་གདམ་ག་བྱེད་ཀྱི་རེད་བ། ང་རང་ཚོ་གདམ་ག་བཟོ་རྒྱུ་དེ་དུས་ཚོད་འདི་འདྲ་ཞིག་སྐབས་ལ། ད་ཁ་པར་བདམས་སྟངས་ངས་རང་གི་སེམས་དེ་གི་དེ་མ་ཟེར་རེད་བ། ཁ་པར་དེ་བདམས་སྟངས་ཡང་མིན་རང་གི་སེམས་ནང་ལ་ཕ་མ་བྱས་བཞག་ཡང་རང་གི་སེམས་ནང་ལ་འོ་བླ་མ་བྱས་བླ་མ་ཡག་མོ་བྱས་བཞག་དེ་མེད་ན། དེ་ནི་དཀོན་མཆོག་གསུམ་འདྲ་བོ་ཅིག་ད་དཀོན་མཆོག་གསུམ་ལ་ད་རེས་ཁ་སང་ཁ་གི་ཟེར་འདི་རེད་མ་གཏོགས། ད་རེས་ཁ་སང་དཀོན་མཆོག་གསུམ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོད་འདུག་བ། རེད་བ། དེ་ཡིན་དུས་ད་གདམ་ག་བྱེད་ཀྱི་རེད། ལོ་ཆུང་བ་ན། དེ་ཡིན་དུས་ད་ལོ་ཆེ་བ་ན་ཆོས་དྲེད་ཁུག་ཟེར་མི་ཅིག་ཡོད། ད་རེས་ཁ་སང་ཆོས་དྲེད་ཁུག་ཆོས་ཤུགས་ཆེ་ཆོས་དེ་ཤུགས་ཆེ་ཆེ་གཉིས་ཀྱི་མིག་གི་སེམས་དེ་ཕར་བསམ་བློ་འདྲ་ཅིག་རེད། དྲེད་འདྲ་ཅིག་གཟུགས་པོ་རེད། གཟུགས་པོ་མི་འཁྲུ་འོང་དུས་དྲི་མ་འདི་ནག་གོ་གོ་ཆེ་རུ་ཆེ་རུ་ཆེ་རུ་རེད་རྒྱུ་ཅིག་འདུག་བ། དྲི་མ། གཟུགས་པོ་ལ་ཁ་གི་གཟུགས་པོ་ལ་དྲི་མ་ཡོད་ན་དྲི་མ་དེ་གཙང་མ་ཡིན་འདྲ་ཅིག་དྲན་འདུག་གི་རེད་བ། དྲི་མ་དེ་ད་ཁ་སྐད་ལོབས་ནས་ཁ་སྐད་གང་ན་འགྲོ་ན་གཟུགས་པོ་དྲི་མ་དེ་ཁུར་ནས་འགྲོ་དགོས་རེད་བ། ནི་པ་དྲེད་ཞེས་གཟུགས་པོ་དྲི་མ་དྲེད་ཞེས་དེ་སྤྲང་མོ་ཅིག་ཡིན་ནོ་ཤར་འདུག་གི་ཡོད་རེད། མི་ཅིག་སྣ་ཚོགས་འགྲོ་ན་དྲི་མ་ག་ལེ་ཞིག་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས། དེ་ནས་ང་རང་ཚོ་ ཆེ་བ་ལོ་རྒན་པ་དེ་ཚོ་ཡང་ཆོས་དྲེད་ཁུ་སིམ་མེ་ཅིག་ཡོད་རེད་ཡོད་འདུག་བ། ཆོས་དེ་ལ་ཞུ་བྱེད་བྱེད་གཉིས་ཀྱི་ཆོས་དེ་ཐོས་བྱེད་བྱེད་གཉིས་སྒོམ་བྱེད་བྱེད་གཉིས་ཆོས་དེ་ལ་སྤྲང་པོ་མི་བརྩི་བརྩི་འདྲ་པོ་ཅིག་དེ་འདྲ་ཡོད་རེད་བ། དེ་ནས་དེ་འདྲ་རེད་ཉན་མ་རེད། ད་ངས་མང་པོ་མི་ཞུ་ཨེ་རེད། དེ་ཡིན་དུས་དེ་ལན་གཅིག་ཞུ་རྒྱུ་ཉན་ན་ང་སྐལ་བཟང་པོ་རེད་བ། དེ་ཡིན་དུས་གཙོ་བོ་གཅིག་དེ་ཡིན། ང་རང་ཚོ་བླ་མ་གྲྭ་པ་ང་དེ་རེད། དེ་ནས་མི་སྐྱ་ཕོ་མོ་ཡིན་ན་ཡང་སྤྱིར་བཏང་ཆོས་ཞུ་ས་ཡིན་ན་འདྲ་དབང་ཞུ་ས་ཡིན་ན་ཁྱོད་རང་ཚོ་སླེབས་ནས་སླེབས་དགོས་ཀྱི་རེད་བ། མི་སེར་རྣམས་ཀྱིས། ཁ་ཤས་ཁ་ཤས་དབང་འདུག་ཁ་ཤས་ཁ་ཤས་བླ་མས་ཆོས་གསུང་དགོས་ཟེར་ན་འགྲོ་ནས་འགྲོ་དགོས་ཀྱི་འདུག་དེ་ནས་ཨེ་འདྲའི་བལྟ་འོང་དུས་བླ་མ་རེ་རེ་གིས་ཆོས་གསུང་ས་ཆོས་ར་དེ་ཚོ་ལ་བླ་མི་སེར་རྣམས་ཀྱིས་ཆོས་ཞུ་རྒྱུ་དེ་ཡང་འདྲ་མི་འདྲ་མང་པོ་འདུག་ལུང་པ་རེ་རེ་ལ་ཆོས་ཞུ་རྒྱུ་འདྲ་མི་འདྲ་མང་པོ་ཡོད་ས་རེད། འགའ་རེ་བླ་མ་ཆོས་ཞུ་ས་ལ་ཞྭ་མི་གྱོན། སྟོད་ཐུང་ཕུ་ཐུང་དེ་ཚོ་མར་ཨེ་འདྲའི་ཚུར་ནང་ལ་ཚུར་བཀུག་བྱས། དེ་ནས་གྲོ་བདེ་བདེ་བག་ཕེབས་པོ་བྱས་ནས་དེ་ནས་ཉམ་ཆུང་ཆུང་བྱས་ནས་དེ་ནས་ཆོས་ཞུ་གི་འདུག་འགའ་རེ་ལུང་པ་ལ་དེ་འདྲ་འདུག་ཡང་འགའ་རེ་ལུང་པ་ལ་ཉི་གདུགས་ཕུབ་བྱས་ཞྭ་གྱོན། ཞྭ་གྱོན་ཉི་གདུགས་ཕུབ་ཁ་པར་ལྟ། དེ་ནས་རྐང་པ་འགའ་རེ་རྐྱོང་། འགའ་རེ་ནི་མར་ཉལ། འགའ་རེ་ཕར་ལྟ་ཚུར་ལྟ་ཁ་སྐད་ཆ་སོགས། དེ་བླ་མ་ཡིན་ན་མ་ཆོས་གསུང་དབང་གསུང་གསུང་བསྡད་ཀྱི་འདུག་ད་ལུང་པ་འགའ་རེ་ན་ཡང་དེ་འདྲ་འདུག་བ། ལུང་པ་འགའ་རེ་ན་དབང་ཞུ་ས་ཆོས་ར་ནང་ལ་ནམ་མཁའ་ནས་མར་ཆར་པ་བབས་ན་འདྲ། གནམ་བབས་ན་འདྲ། ཁ་བ་བབས་ན་འདྲ། དེ་འདྲ་ཞིག་སྒུར་བྱས་ཉི་གདུགས་མི་དགོས་ཆར་གདུགས་གང་གདུགས་ག་རེ་ན་མི་ཕུབ་བྱས། མགོ་བཏུམ་ཡང་མི་བཟོ་བྱས། རློན་ཤིག་ཤིག་བྱས་དཀར་ཏིང་ཏིང་བྱས་ནས་ཆོས་ཞུས་དེ་མེད། དེ་འདྲའི་ལུང་པ་ཚོ་རེ་ལ་འདུག་ད་དེ་བླ་མ་འཇིགས་ལས་ཡིན་ན་སློབ་མ་འཇིགས་ལས་ཡིན་ངས་ཤེས་མ་སོང་། འོ་དེ་འདྲས་འདུག་ད་ལུང་པ་སོ་སོ་རེད། ལུང་པ་སོ་སོ་ལ་དེ་ནས་ཁོ་རང་ཁ་ཁ་ཅིག་དེ་འདྲ་འདྲ་པོ་ཅིག་ཡོང་གི་འདུག་ད་དེ་ཚང་མ་དེ་ལུང་པ་སོ་སོ་འདྲ་མི་འདྲ་ཡོད། དེ་ཚང་མ་དེ་རང་རང་སོ་སོའི་བརྟག་དཔྱད་ཅིག་ཞིབ་འཇུག་ཅིག་རེད། མི་སེར་རྣམས་ཀྱིས་ཞིབ་འཇུག་ཅིག་ཆོས་ཞུ་ས་དེ་ག་འདྲས་བྱེད་དགོས་ཀྱི་འདུག་ཁ་པར་བཀོལ་ཞིག་སྐད་ཆ་བཤད་ཅིག་ཆོས་ཞུ་ན་དགའ་གི་འདུག་ད་ག་རེ་བྱེད། མི་གཅིག་གིས་དཔེར་ན་ཆོས་མི་གཅིག་གིས་དཔེར་ན་བླ་མ་གཅིག་ཆོས་གསུང་དགོས་ཟེར་ནས་དེ་ན་འགྲོ་ཆོག་ཆོག་འདྲ་པོ་བྱས་ཏེ་དེ་ན་ལྟད་མོ་ལྟ་རྒྱུ་ཙམ་ཞིག་རེད་མ་གཏོགས་ཁ་ཧང་ཅིག་ལྟ་འདོད་ཀྱི་འདུག་བ། མི་སེར་རྣམས་ཀྱིས། ད་རེས་ག་ཚོད་མི་སེར་གྱི་ཕོ་གསར་མོ་གསར་རྣམས་ཀྱིས། འགའ་རེ་ནི་ཡང་ཕ་མ་སློབ་གསོ་བྱས་ཡག་མོ་དེ་འདྲ་འདུག་ངོ་མ་ང་ཆོས་ར་སླེབས་ཡོང་དུས་མར་འདུག་ཞེས་དབང་ཞུ་དུས་མར་འདུག་ཞེས་དབང་རྫས་ནས་མར་འདུག་ཞེས་དེ་ནས་མགོ་སྒུར་སྒུར་བྱས་ནས་ཞུ་གི་ཡོད། ད་དེ་གནའ་སྔ་མོའི་ལུགས་སྲོལ་ང་རང་ཚོ་ཕ་ཡུལ་གྱི་ལུགས་སྲོལ་དེ་དུས་ད་ལྟ་བར་དུ་འདྲ་ཞིག་མར་སླེབས་བསྡད་ཡོད། ད་རུང་དེ་ཇི་སྲིད་སངས་རྒྱས་ཀྱི་བསྟན་པ་མ་གནས་ཀྱི་བར་དུ་དེ་སྲིད་དུ་ང་རང་ཚོ་དེ་ནས་ཆོས་ཞུ་དབང་བསྐུར། དེ་ནས་ཚང་མ་དེ་འདྲའི་དེ་འདྲའི་བྱས་ནས་ད་ཆོས་ཉམས་ལེན་བཟོ་ང་རང་བླ་མ་གྲྭ་པ་ཡིན་ན་འདྲ་མི་སྐྱ་ཕོ་མོ་ཡིན་ན་འདྲ་ཚང་མ་དེ་འདྲའི་བྱས་ད་འགྲོ་དགོས་ཀྱི་ཡོད། ད་དེ་ག་དུས་ཚོད་དེ་ག་ཚོད་བར་དུ་འགྲོ་དགོས་ཀྱི་ཡོད་དང་ག་ཚོད་བར་དུ་ད་སླེབས་ཀྱི་ཡོད་མེད་དེ་ངས་མི་ཤེས། དེ་ཡིན་དུས། མར་སྡུག་རུ་གཏོང་མ་བྱ། ང་རང་ཚོ་མི་རེ་བ་ཆོས་དགེ་བ་ཡིན་ན་འདྲ་འཇིག་རྟེན་བསོད་ནམས་ཡིན་ན་འདྲ་མར་སྡུག་རུ་གཏོང་མ་བྱ། ཡར་གོང་འཕེལ་ཡར་རྒྱས་གཏོང་འགྲོ་དགོས། ཕ་རོལ་གྱི་ང་རང་ཚོ་ཕར་ལྟ་ས་ཕྱི་ཁང་པ་རི་ར་བ་བྲག་ཁང་ཆེན་ལ་སོགས་པ། ཟ་རྒྱུ་འཐུང་རྒྱུ། དེ་རྣམས་ཡར་རྒྱས་འགྲོ་དང་འགྲོ་དགོས་རེད་དེ། གཙོ་བོ་རང་གི་སེམས་ནང་གི་དེ་ཡར་རྒྱས་འགྲོ་དགོས་རེད་ལ། སེམས་ནང་གི་བསམ་བློ་གཏོང་ཕྱོགས། སེམས་ནང་ལ་བསམ་བློ་སྐོར་ཕྱོགས་ཡོད་རེད་དམ། ང་ཚོ་ཕ་སྐད་དེ་ན་བསམ་བློ་སྐོར་དགོས་འདུག་སྐོར་ཕྱོགས་དེ། འོ་དེ་ན་བསམ་བློ་ཡང་མ་གཏོང་། བསམ་བློ་སྐོར་དགོས་རེད་ཡ། བསམ་བློ་སྐོར་དགོས་རེད། རིག་པ་སྒྲིམ་དགོས་རེད། འོ་དེ་ཡིན་ན་དེ་ནས་རིག་པ་དྭངས་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་དེ་མ་བརྗེད་ཨེ་རེད་ཅང་བརྗེད་ཉན་མ་རེད། རིག་པ་དྭངས་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད་འདུག་ད་རེས་ཁ་སང་རིག་པ་སྒྲིམ་རིག་པ་དྭངས་མ་ཟེར་རྒྱུ་དེ། དེ་ནས་སེམས་པ་ཞིབ་མོ་ཡོད་དགོས་ཡ། ནམ་ཡིན་ན་སེམས་པ་སྡུག་ཉན་མ་རེད། སེམས་པ་སྡུག་མོ་དེ་རེད་རྒྱུ་ཡོད་རེད་བ། ང་རང་ཚོ་ཉོན་མོངས་པ། 84000་ཡོད་དེ་རེད། འདྲ་མི་འདྲ་རེད་ཀྱི་ཡོད་རེད། ཡིན་ན་རང་རང་སོ་སོ་གི་སེམས་དེ་རང་རང་སོ་སོ་གི་ཞིབ་མོ་བཟོ་དགོས། ག་རེ་ཟེར་དགོས་རེད་གོ། སྐྱིད་པོ་རང་གིས་མ་གཏོང་ན་སྡུག་པོ་མི་གིས་གཏོང་དགོས་ཟེར། ང་རང་ཚོ་འཇིག་རྟེན་ཁ་དཔེ་གཅིག་ཡོད་པ་དེ་འདྲ་བོ་རེད། རང་རང་སོ་སོ་གི་སེམས་དེ་ཞིབ་མོ་བཟོ་དགོས་རེད་བ། དེ་སྣང་བ་རྣམ་རྟོག་མང་པོ་འཆར་ཡོད་མ་རེད། ད་མང་པོ་མི་འཇོག་རེད། འོ་དེ་འདྲ་དེ་འདྲ། ད་རེས་ཁ་སང་དུས་ཚོད་ལ་ཉམ་ཆུང་བཟོ་རྒྱུ་དེ་གལ་ཆེན་པོ་རེད་བ། རྒྱུ་དཔལ་འབྱོར་ག་ཚོད་ཆེན་པོ་ཡོད་ན་འདྲ། སྟོབས་ག་ས་ག་ཚོད་ཆེན་པོ་ཡོད་ན་འདྲ། འོ་དེ་ནས་ང་རང་ཚོ་མི་སྤྲང་མོ་ཅི་ཚད་མཁས་ན་འདྲ་འཇིགས་ན་འདྲ། སེམས་ནང་ད་དེ་ཡོད་འདུག་རེད་བ། དེ་ནས་དུས་ཚོད་ཀྱི་དེ་འདྲ་འདྲ་བོ་ཅིག་སྐབས་ལ་མི་དེ་ཉམ་ཆུང་ཡོད་དགོས་རེད། མི་ད་དེ་ད་རང་ཚོ་བླ་མ་གྲྭ་པ་རྣམས་ཧ་གོ་གི་རེད། འཇིག་རྟེན་པ་ཧ་གོ་མ་རེད། དེ་ནས་གཙོ་བོ་མི་དེ་གོས་ཟས་གྱོན་སྟངས་དང་གཅིག་མི་དེ་གི་བྱ་བ་བྱེད་པ་རྣམ་འགྱུར་ལ་བལྟ་འགྲོ་རེད། རྣམ་འགྱུར་དེ་ཡག་མོ་ཡིན་ན་མི་དེ་ཡག་མོ་རེད་འགྲོ་རེད། གདོང་ཤུགས་དགའ་འགྲོ་རེད། དེ་གལ་ཆེན་པོ་རེད། ངས་ད་རེས་ག་ཚོད་དུས་ཚོད་ལ་དེ་ཡིན་དུས། དེ་ནས་བླ་མ་གྲྭ་པ་རྣམས་ཡིན་ན་འདྲ། མཁན་པོ་རྣམས་ཡིན་ན་འདྲ། སྤྲུལ་སྐུ་རྣམ་པ་ཡིན་ན་འདྲ། ཚང་མ་གིས་དེ་བསྟན་པ་སེམས་ཅན་ལ་སེམས་ཤུགས་ཟེར་གི་རེད་བ། སེམས་ཤུགས་དེ་རྒྱབ་རོགས་གྱིས་ཞུ་རྒྱུ་ཡིན། མ་གཏོགས་དཔེར་ན་བླ་མ་གྲྭ་པ་དེ་ཚོ་ཡིན་ན་རང་རང་སོ་སོ་དགོན་པ་ལ་འདུག་དགོས་ཡོད་རེད་བ། དེ་ཡིན་དུས་རང་རང་སོ་སོ་དགོན་པ་ནང་ལ་དེ་དགོན་པའི་གི་ཁྲིམས་སྒྲིག་ལམ་ག་རེ་ཡིན་ན་དེ་ཆ་ཚང་བ་དེ་ཡག་མོ་ཅིག་ཁུར། གྲྭ་པ་རྣམས་ཀྱིས་དེ་དགོས་ཀྱི་འདུག་དེ་འདྲ་བྱས་གནང་རོགས་གྱིས་ཞུ་གི་ཡིན། ནས་མཁན་པོ་རྣམས་སྤྲུལ་སྐུ་རྣམ་པ་ཡིན་ན་ཡང་འདྲ། རྒྱུ་དཔལ་འབྱོར་དེ་ནས་དཔེ་ཆ་ཁེ་རུ་ཚང་མ་གཏོང་མི་ཉན་པ། དེ་གྲྭ་པ་ཡིན་ན་འདྲ། དེ་རྣམས་ལ་ལྟ་གཟིགས། འོ་དེ་འདྲའི་བྱས་ན་ཡག་མོ་འདུག་འོ་དེ་འདྲ་ཡིན་ན་མི་གཅིག་གིས་མི་10་ལ་རོགས་བྱས་ན་ཡང་སྤྲང་མོ་ཡར་རྒྱས་སྤྲང་མོ་རེད་ཚར་རེད་བ། མི་10་བློས་མི་གཏོང་བྱས་དེ་རོགས་སྐྱོར་བྱས་ན་སྤྲང་མོ་ཕན་ཐོགས་རེད། ཡར་རྒྱས་སྤྲང་མོ་འགྲོ་ཚར་རེད། ཁ་རོག་དེ་ནས་ཆོས་ཀྱི་བཤད་དེ་ནས་མིག་མི་ལྟ་དེ་འདྲའི་བཞག་ཡིན་ན་ད་ནི་སང་ནི་རེད་ས་མ་རེད་ཟེར། ད་དེ་འདྲའི་འདྲ་པོ་ཅིག་ནི། དགོན་པ་ཕན་ཚུན་ཡིན་ན་འདྲ། སྡེ་ཕན་ཚུན་ཡིན་ན་འདྲ། ཚང་མ་མཐུན་སྒྲིལ་ཡོད་དགོས་ཀྱི་འདུག་མཐུན་པོ། དགོན་པ་དང་དགོན་པ་བར་དུ་མཐུན་པོ། བླ་མ་དང་བླ་མ་བར་དུ་མཐུན་པོ། གྲྭ་པ་ཡིན་ན་གྲྭ་པ་བར་དུ་མཐུན་པོ། དེ་འདྲའི་ཡོད་དགོས་ཀྱི་འདུག་དེ་ནས་དགོན་པ་དེའི་གི་ཞབས་ནས་སྡེ་ག་ཚོད་ཡོད་ན་སྡེ་དང་དགོན་པ་གཉིས་མཐུན་པོ། འོ་དེ་འདྲའི་དགོན་པ་གི་སྡེ་ལ་ཞབས་གཟིགས་དང་གཟིགས། སྡེ་གི་ཡིན་ན་ཡང་དགོན་པ་ལ་བརྩི་བཀུར་བཟོ། ཕ་ལ་མ་ལ་ཡིན་དྲན་ཞིག་རང་གི་ཕ་མ་རྣམས་ཀྱི་དགོན་པ་ཡིན་དྲན་ཞིག་ཁ་ཕོ་རེ་ཇུས་དེ་བཟོ་ན་ཡག་མོ་ཡོད་ས་རེད། དེ་འདྲ་རེད་མ་གཏོགས་ད་ང་ལ་རྒྱུ་ཡོད། ང་ལ་ད་རྒྱལ་ཁབ་ཀྱི་ལྟ་རྟོག་བཟོ་གི་ཡོད། ང་འཇིགས་པ་ཡི་སྤྲང་མོ་ཡིན། ད་དེ་འདྲའི་བསམ་བློ་གཏོང་ན་གཏོང་ཆོག་རེད་བ། བསམ་བློ་ཡོང་གི་རེད། ཡིན་ན་ཡང་ང་རང་ཚོ་ལུགས་སྲོལ་ཅིག་ཡོད་རེད། འགྲོ་ལུགས་ཅིག་ཡོད་རེད། འོ་དེ་དང་མཐུན་པ་ཞིག་འགྲོ་རོགས་བྱེད་ཟེར་ད་ངས་རེ་བ་དེ་ཞུ་རྒྱུ་ཡིན། དེ་ནི་ང་རང་ལ་དབང་འདྲ་དེ་དིལ་མགོ་མཁྱེན་བརྩེ་སྐུ་མདུན་ནས་ཐོབ། འཇིགས་གླིང་གི་དབང་དེ། དབང་དང་འཇིགས་གླིང་བཀའ་འབུམ་ཆ་ཚང་ཐོབ་མྱོང་། དབང་ཐོབ་མྱོང་། ལུང་ཐོབ་སོང་ཟེར་ཞུ་རྒྱུ་དེ་ཡིན། དེ་ནི་ཁྱེད་རྣམ་པ་དབང་རྒྱུན་དང་ལུང་རྒྱུན་འདྲ་དེ་འདྲ་ལྟ་དགོས་ན་དིལ་མགོ་མཁྱེན་བརྩེ་གིས་ཁོང་རིགས་ཀྱིས་གསུངས་བཞག་པ་དེ་དཀར་ཆག་དཔེ་ཡག་མོ་བཟོས་འདུག་བ། ཁོང་རིགས་ཀྱིས། འོ་དེ་ལ་ཁྱེད་རྣམ་པ་གཟིགས། རྗེས་མ་ཕར་བསྐུར་རྒྱུ་འདྲ་དེ་འདྲའི་ཐུགས་བཞེད་ཡོད་ན། དབང་ཕར་མི་ལ་བསྐུར་རྒྱུ། ལུང་ང་ལ་མི་ལ་ཕར་གསུང་རྒྱུ་འདྲ་དེ་འདྲའི་འཆར་གཞི་ཡོད་ན་ཁྱེད་རྣམ་པ་དེ་ལ་གཟིགས་ཨེ་རེད། ད་མི་ཚེའི་ནང་གི་དེ་ནི་དབང་མང་པོ་ཞུ་ནས་ལུང་ཕར་བསྐུར་རྒྱུ་དེ་འདྲའི་འཆར་གཞི་ཅིག་ཡོད་ཀྱི་མ་རེད། ད་བྱང་ཆུབ་སེམས་དཔའ་རེ་རེ་གཉིས་རེ་ཡོད་སྲིད་ཀྱི་རེད། འོ་དེ་ཡིན། དེ་ལྟར་སེམས་པ་ལས་བྱུང་བའི་དགེ་བའི་རྩ་བ་ཅན། དུས་གསུམ་དུ་བསགས་དང་བསག་པར་བགྱི་བའི། རྣམ་པར་དགེ་བའི་ལེགས་བྱས་ཇི་སྙེད་མཆིས་པ། བླ་མ་གོང་མ་རྣམས་ཀྱིས་ཇི་ལྟར་སེམས་ཅན་གཞན་དོན་དུ་བསྔགས་པ་དེ་དག་གི་རྗེས་སུ་སློབ་སྟེ། མཐོང་བརྒྱུད་ལྷན་ཅིག་ཏུ་གནང་བར་ཞུ། ཐམས་ཅད་གཟིགས་པ་ཡི། མདུན་ནས།